འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. This is my outfit. OOTD. ངས་ཀུ་ཀིས་ཤིག་ཁྱེར་འགྲོ་རེད། ཡག་པོ་ཅིག་འདུག་ར། ཨོ་ད་ད་རིང་ཡང་གནམ་གཤིས་དེ་ཡག་པོ་ད་ཉི་མ་ཉལ་ཅིག་ཨོཕ་ཌེ་རེད་ཡ། ཨ་ནི་མ་ཧྥལ་ཅིག་གྱོན་དགོས་བསམ་སོང་། ད་ཡང་ཨོ་ཝར་ཆགས་ཡི་འདུག་བསམ་སོང་། ད་རིང་གནམ་གཤིས་ཡག་པོ་རུ་ཞིག་འདུག་ཡང་ང་ཚ་བ་ཚ་ག་ཞིག་ན་ཚ་ད་བསམ་སོང་། ད་ནི་ད་རིང་ང་ནི་ཨ་ཅག་ད་ཁྱིམ་དང་ང་ཚོ་ཕྱི་ལོགས་འགྲོ་ཡ་ཡིན། ཨ་ནི་བིན་ད་ང་ཡ་ཁ་སང་ལཱསི་ཊའིམ་མ་ཆ་བཏུང་ཡ་རག་མ་སོང་། ཨ་ནི་འོ་འདི་མ་ཆ་འདི་བཏུང་ངེས་ཞུ་འགྲོ་དེ་ཤ། And that's why I'm going. ད་རིང་ངས་ཏེ་བྷོ་རོན་ཛར་ལབ་རེད། ཀོན་ཊོར་ལབ་རེད་ཧམ། ངས་མིག་སི་བྱེད་ཡིན་པ། I'm not good at it, but yeah. How does it look? Oh my gosh, ང་སེམས་ས་སྐྲ་ཡོད་སྐྱིད་པོ་སྐྲ་ཡོད་ཡག་པོ་དེ་འདུག་ཡ་ཏེ་བེད་འདུག་ཡ། ཨོ་ལཱསི་ཊའིམ་མིན་བཟོས་ཀྱི་ཡ་སྐྲ་ཅིག་སི་རམ་ཅིག་བྱུགས་དང་ང་ལ་ཀོ་མེན་ཊི་ཡོད་ལེ་ཤོ། དེ་འགྲོ་འདོད་ལ་ནི། To be honest, I'm not sure whether like མི་མང་ཆེ་ག་ལ་ལ་ན་ད་ཊིག་ཊོག་ནང་ང་འདི་རི་བིའུ་ཡོད་ལྟ་ཡོད། བརྒྱ་ཆ་100་100་འགྲོ་འདུག་ས། སྐྲ་བྱི་མི་འདུག་སྐྲ་གསར་པ་སྐྱེས་འདུག་མང་པོ་དཔེ་ལ་ཟེར་ཡ། ཨ་ནི་ཁོང་ཚོས་ག་ལ་ཟེར་ན་སྣུམ་སི་རམ་འདི་མཚམས་བཞག་པ་དང་ལྟ་གི་སྐྲ་བྱི་མི་འདུག་བསམ་ད་བྱོས་མཚམས་བཞག་ག་ཕྱིན་ན་ཨ་ནང་ཡ་ཕི་ལི་ལས་ད་ནི་སྐྲ་ལ་མི་མི་འཇུ་ཆུན་བདེ་བ་ལས་འདུག་ཡ། ཨ་ནི་ག་ནས་ཉོས་ཡིན་ལབ་ན་ད་ང་རོ་ཡིན་ན། དང་པོ་ཉོ་ག་འགྲོ་དུས་ང་སེ་ཕོ་ག་ད་ག་འགྲོ་ཡིན་པ། ཨེགས་པེན་སིབ་ལབ་འདུག་ད་ཡ། ཝོར་ཐི་ཨིཊ་འགྲོ་ཁྲིད་འདུག Okay, in my mind ང་གི་40་30་ནང་ལོགས་རེད་ཡིན་གྱི་རེད་བསམ། ད་སི་རམ་གཅིག་ལ་40་30་ད་ཡོད་ར། གཅིག་རེད་སྒོར་མོ་50་52་རེད། 50་རེད་གཅིག་ལ་སི་ཡོ། Oh my god, 59་རེད། ད་60་མ་སིམ་ཅོ་ལི་ཅོ་ང་ད་ཉོབས་སྐྱེ། ཨེ་འདྲ་ད་ང་པེ་ཤ་སྤྲད་ག་ཅིག་མཐོང་མ་སི་ཡ། ཨ་ཅག་ང་ནོ་སི་པི་ནི་ལྟ་ཡིན་པ། Oh my gosh. ནོ་སི་པི་ནི་སྒོར་མོ་36་རེད། 32་ཡིན་ན། 34་ཡིན་ན། 36་37་ཨེ་འདྲ་རོ་ཞིག་རེད་ཤི་ད། At least སྒོར་མོ་40་ཨ་རའུན་རོ་ཞིག་ལ་ལི་འདུག་ཡ། ཨ་འོ་འདི་བད་ཡག་ག་མཐོང་སོང་། ང་འོ་འདི་ནས་ཉོས་ཡིན་པ། གལ་སྲིད་ཁྱོད་རང་ཚོ་ད་ལྟ་ལྟ་ཉན་འགྲོ་ཡིན་ན་ད་ལྟ་ངའི་གའུ་གི་ཏག་ཏག་ལ་ས་ངའི་རོགས་པ་གི་ཕོ་ཡིན་ལ་ཤི། ངེད་ཀྱི་སི་རམ་ཉོ་རྒྱུ་ད་ལྟ་བི་པི་ནང་སླེབས་ཤག་ལ། བི་པི་ལ་ན་ཁྱོད་ཚོ་ཧ་གོ་ཡོད་ཀྱི་ར། ཨ་ནི་ཨོན་ལའིན་ག་ཅིག་ཤོ་པིང་འགྲོ་རེད། ལོ་ལ་སླེབས་ཤག་ས་ནི་སྒོར་མོ་37་ཡིན་ན་36་ཅིག་སླེབས་ཤག་ས། གལ་སྲིད་ཁྱོད་ཚོ་ཉོ་ཉོ་འགྲོ་ཡིན་ན་ནི་འོ་ན་རྒྱུག་ལ་ཡ་ཅོ། ཞུ་ཁེབ་ཏྲ་ར་ཡོད་རོ་བྱས་ཅོ་ང་། ང་འདི་པྲོ་མོ་ཤན་འགྲོ་ནི་མ་རེད། ཨ་ཡེ་ལ་ཡ་ཅོ། ཨ་ཡོ། ནོ་འདི་རེད། ད་རིང་བི་ལོག་བཟོ་ཡིན་འགྲོ་སོ། So here I am. ཨ་ནི་ད་ངས་ཀྱི་སྤྱང་ཀི་ཨིయར་རིང་སི་གྱོན་ཡོང་བ། Because འོད་ནག་པོ་རུ་གྱོན་ཡོད་ར། ད་རིང་དོ་ལོ་དཔེ་ཁ་ལོ་རེད། ཨེ་ཏེ་ཞིག་མ་ཡིབ་བསྡད་རྒྱུ་རོ་ཞིག་འདུག་ཡ། གདོང་པ་ཚང་མ་ཡང་ནང་ལོགས་འཛུལ་བསྡད་རྒྱུ་རོ་ཞིག་འདུག་ཨ་འདི་གྱོན་ར་གདོང་པ་དེ་འདྲ་སྟག་མཐོང་ཡ་ཅོ། ད་དེ་ལ་ཏེ་ཧྥོན་སི་སླེབས་ཡིན། ཡུ་ནི་ཀློ་ནང་ཁ་སང་ལཱསི་ཊའིམ་ངས་ཀོཊ་ཅིག་འདུག་འོ་འདི་ངས་མགོ་ནས་ཅིག་གྱོན་ནས་ལྟ་བ་སོང་ས། ཨ་ཅག་ཅིག་ལྟ་ད་ལབ་སོང་ཟེར་ཡ། ཨ་ནི་འོ་འདི་རེད་ཀྱེ། དེ་དབང་རྒྱལ་ལྗང་གུ་འདི་སྙིང་རྗེ་མོ་ལ་སྟངས་ཡ། ང་འདི་སྙིང་རྗེ་མོ་ལ་སོང་། འོ་འདི་ལས། ད་ང་ཡང་འོང་ཆུ་ཡ་གཅིག་ཡ། ཀོ་ལོར་ཡོད་རྒྱུ་ཞིག་ད། ཀོ་ལོར་ཡོད་རྒྱུ་དེ་ག་འདྲ་འདུག་ཡང་མིན་ན་ཨེ་འདྲས། ཀོ་ལོར་མེད་རྒྱུ་དེ་ཡག་འདུག་ག་འདྲ་འདུག་གོ་ཚུལ་མ་སྟངས་ང་། ཨོ་ད་ཡུ་ནི་ཀློ་ཚར་སོང་། Shopping done. ནང་ལི་ར་ག་འདི་ངས་མི་སྟོན་ར། ཨ་ནི་ཡ་ད་ང་ཚོ་ག་ཡི་ཁ་ལག་ཞིག་སྤྲད་ད་ག་ཞིག་ད། ཨ་ཡང་ཚོང་ཁང་གཞན་པ་ན་འཛུལ་ཡར་ད་ལེ། ཧའི། ག་གི་ག་གི་ག་བ། སུ་མོ་ག་བ། ཁ་ལག་ལ་བ་ད་ཐ་མོ་ད་སྟ་ད། ག་གི་ག་གི་ག་བ། སུ་མོ་ག་བ། མ་མ། དེ་ཀེམ་ར་ཡོད་རེད། ཨ་ནི་གཞན་པ་ཁ་ཅིག་རོ། ག་གི་སྙིང་རྗེ་མོ་ཅིག་སྙིང་རྗེ་མོ། སྙིང་རྗེ་མོ། ཨ་མ་ལག་པ་གཉིས་ཀ་ཅིག་ལག་པ་གཉིས་ཀ་ལག་པ་གཉིས་ཀ་ཨ་མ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 ། ཨོ་ཆང་ས་མོ་པོ་པོ་ཞིག་དོ་པོ་པོ། པོ་འདྲ་མགྱོགས་པོ་འདྲ་དོ་པོ་པོ། ཨོ། ག་གི་ཞིམ་པོ་ཆང་ས། Yummy, delicious ཅི་ད། ག་འདྲ་ཅིག་གོ། Delicious. ཐུགས་རྗེ་གནང་ཆེ་སོང་མོ། ཨ་ཆེ། ཧའི་ག་འདྲ་ཧའི་ག་འདྲ་ཆོར་ཧའི། བི་ཛུ་ག་འདྲ་ཆོར་བི་ཛུ། ད་H&M ནང་སླེབས་ཡིན། ད་ད་རེས་ཡང་ཁ་ ག་རེ་ཡོད་ན་ཡང་ནེར་ད་ལས་ཇོའི། སྙིང་ཆུང་མཐོང་ན་ངའི་རེད་ལ་ཡིན། ཡ། ད་འདི་ག་འདྲ་འདུག་ཁོ་ཐུང་ཨ་འདྲ་རང་རེད་ཤག་XS་རག་སོང་། ད་ག་འདི་ལ་H&M་ཡོད། ཅ་ལག་ཡོད། དཔེ་ཕྱིན་པ་ང་ར་ཡ་ལ་སུ་ཊར་ཅིག་དང་ནི་ངའི་དགའ་སྐྱིད་ལ་ཇུས་གཏོགས་བྱེད་ཡོད་པ། དཔེ་ཕྱི་ཚོགས་དང་ང་ཁ་ལོག་སོང་ན་སྤུ་གུ་ཅ་ལག་ལ་20%་འདུག་ཡ། ཨ་ཅག་མོ་ར་ཕ་དགའ་སྐྱིད་ཅ་ལག་ཉོས་ར། ད་ང་འདི་རོམ་བོག་སི་ཕྱིན་ནི་རང་རྒྱ་ཆེ་ཆ་ཞིག་མེན་པ། ཡ། Oh, hi guys. Hi, ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་མགོ་གཅིག་པུ་བྱས་ཚར་ཅིག་ད་ལྟ་པེ་མེན་བྱེད་དུས་ང་ཡ། སྤུ་གུ་གཅིག་པུ་ཅ་ལག་གང་ག་ཉོས་ན་40་གི་ན་ནི་ཤི་ནས་རོམ་བོག་སི་རེད་ཤག་ང་རང་ཉོས་ཉོས་བྱོས་ར་ནི་ཨ་ཅག་ལ་ཉོས་ད་ལས་པ་ཕ་པེ་མེན་ཆོག་ལས་པ་ང་རང་ཉོས་ནས་སུ་མོ་ཁྱེད་ལ་ཇི་ལྟ་འདི་ཉིན་རྒྱུན་ཐང་ཤག་ཨོ་ད་ཡ་ངས་ཁ་ཅིག་སྐོར་པ་ར་ལི་ལེ་སྟ། ཨོ་ཤོ་པིང་དང་འདི་བེག་ལ་ད་ཉང་རེད་ལེ། སྤུ་གུ་ཡིན་ན་ལ་ཁེ་མི་འདུག་ལ་ད། སྤུ་གུ་རང་ལ་ཐོ་ལོ་ཐོང་ཧུང་འདི་འདུག་ཨོ་འདི་ལ་ཨ་ཅག་ང་གཉིས་ཡར་གཅིག་གཅིག་ར་ར། ཨ་ཅག་ལ་གཅིག་ར་ར་གཉིས། ཨ་ཅག་གཉིས་གསུམ་ཚོ་ཤི་ར་ང་གཅིག་ར། ཞིས་ར་ར་དགའ་སྐྱིད་ལ། དགའ་སྐྱིད་སྐྱིད་བཏང་སོ་ལེ། ཀོ་ཁོ་དང་ཧང་ཀོ། ཡང་དགའ་སྐྱིད་སྐྱིད་བཏང་དགའ་སྐྱིད། ཐུགས་རྗེ་གནང་ཅིག་སོ་མོ་ལ། མ་མ་ལ་ཐུགས་རྗེ་གནང་ཅིག་ཐུགས་རྗེ་གནང་ཅིག་མ་མ་ལ། ཐུགས་རྗེ་གནང་། ཨ་གུད། མཛེས་མ། དགའ་སྐྱིད། ད་མོ་ཤོ་པིང་དང་འདོད་འདོད་པ་ཁང་མི་འདུག་སོ་མོ། ཤ། ཆུ་ག་བ། ཆུ་བཏུང་ཆུ་བཏུང་། ཨོ་དགའ་སྐྱིད། ཧའི། སྐྱིད་དེ། སོ་མོ་སྐྱིད་དེ། རྫོང་ནང་རྫོང་ནང་འཐོམ་དེ། དགའ་སྐྱིད། ཁུ་བོ་ནང་གི་མི་འདུག་ས་མ་མ་སྒོ་ནས་རྒྱང་ག་རོ་ཝེ། སོ་མོ་ལ་ད། དགའ་སྐྱིད་ལ། གང་དུ་ད། སྐྱིད་དེ། ང་ཁོ་རང་གཉིས་སྤུ་གུ་གཅིག་པོ་ཡོད་དེ་ནེམས། ཨ་ཅེ་ཡོད་དེ་ནོ་དེ། པིབ་པིབ་བྱེད་ཀ་ཡོད་ནེམ། ཝའོ། འགྲོ་ན་ཡང་དངོས་གནས་བརྩེ་ན་ཡང་ངུར་ད། Bus wheel on the bus go round and round, round and round, round and baby on the bus go way, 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 way. People on the bus go up and down, up and down. Wiper on the bus go swish, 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 swish. Horn on the bus go beep, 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 beep. Signal on the bus go blink, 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 blink. ད་པུ་སི་རི་ན་ལག་པ་དེ་སི་པིཌ་རེད་དེ་ཀིའུ་རེ་ཤི་ཏུ་ལས་ཞོ། ཨ་ལེ་ཡོ་ཕེག་ཊི་རི། ནི་ཞོ་ཡོ་ཨའི་སི་ཀྲིམ་གྱི་ཞོ་ཞིམ་པོ་ཡོད་དེ་ཡོ། ནམ་ཡིན་ན་ཨ་ཅག་ཡོད་གོ་ད་རིང་ང་ཁ་སང་སང་ཉིན་འཕྲོ་དེ་ཞུ་ཡོ། ཨ་ནི་ངས་ད་རིང་ལས་མ་ནམ་ཡིན་ན་ཨ་ཅག་རྟག་པ་ཡོ་ཕེག་ཊི་རི་རེད་ད་རིང་ང་ངས་ལས་མ། ཐག་ཆོད་དེ་ནས་ཡང་ཁ་སང་ང་མ་ཆ་ཁུང་ང་ཡིན་ལ་ས། འོན་ཏེ་དུང་ང་བྲོས་ཡིན། ཡ། ད་དེ། ད་ཡང་མ་ཆ་ཉོ་ག་ལེ། དམ་ཉེ་འདི་ན་གལ་སྲིད་མེད་ན་འོན་ཏེ་ཉོ་ཡ་མ་རེད་ད། ཁི་རི་མི་དེ་མེད་ན་ཉོ་ཡ་མ་རེད་ད། ཁི་རི་མི་མེད་ན་ང་ཚོ་རྒྱབ་ལོགས་འགྲོ། ཨ་རེ་འདི་མ་རེད་ད་འདི་ཡོད་ཏེ་སྐོ། དེ་ད་འདི་ནང་ལོགས་ལ་རེད་དེ་ཁོང་ཚོ་དེ་རང་བཟོས་ཡོད་ཚང་མ་ཡོད། ད་ཕ་གི་ན་ཡོད་པེ་ཤ་སྤྲད་ཚང་མ་ཕྱིན་ད་ཅ་ལག་མ་ཆ་ཁྲེམ་གཉིས་ཉོས་ད་ཡོ། རྗེས་ལས་ར་བསྟན་ལ་སི་ཡ། རྫོགས་ཤི་འགྲོ། མ་ཆ་ནོར་མལ་འགྲིག་རེད་ས། This time མང་གི་མི་འདུག་ཨ། ལས་ང་རོམ་བོག་སུ་གོ་ལེན་པ། ང་གཏོང་ཡ་མི་ལེན་པ། ཨ་ནི་པེ་ཤ་འདི་ལོག་སོ། གཞན་པ་དབང་གི་ཡིན་ནར་ད། ཁ་ཡ་མར་འདི་ནས་ཤ་ཤོ་ལ་ཡར་ཁོ་ནི་ཁ་ལ་ཐུང་མ་ར། ཨ་ནི་གཏོང་ཡ་ར་ཡ་པེ་ཤ་འཕྲོ་བརླག་ར་ཡ། ཏང་ཚོ་ལོ་ཀེ་ཤན་ཉོ་དེ་ཁ་སང་ལགས་ལ་ངས་ཁེ་མི་ཏེ་རི་དེར་འགྲོ་དེ་ཡོད། ཡ། ངས་ལཱསི་ཊའིམ་ངས་ལ་ས་ང་ཚོ་དེ་ས་ཆ་དེ་རང་ལ་བཏུང་དེ་ཡོད་དེ་དུས་མ་ཆ་ཤི་ཏོ། དེ་རང་དེ་དུས་ངས་ཁ་ལ་སང་ནེག་སི་ཊའིམ་ཨ་ཅང་ཡོམ་དྲན་ལ་ཏེ་ཏེ་ལེ་ཏེ། Oh my god, ད་ལའིན་དེ་དག་འདུག་ད་ད། ཁེ་མི་ཏེ་རི་ཡ་ད་ལའིན། ནང་ལོགས་ལ་ཐར་སི་ད་ཧོ་ཡ། ཡ། ཆུང་དུ་ཧོ་ད་ད་ད་ནང་ལོགས་ལ་ད་བསྡད་ས་འདུག་ཡ། ད་དེ། ཚ་སོ་ལ་ཉོས་དུ་ཐང་ཆད། ཏང་ཚོ་དེ་ཁ་ལག་ཟ་ག་ཆི་ལེ་ཡིན། ད་དེ་ཨ་ཅག་ཁ་ལག་ལས་སོ། པུ་ལེ་ག་ཅི་རེད་དེ་ཆ་ཤ་ལེ་ར། ཨམ་བུ་བུ་ཀི། ལེ་ཉ་དེ་ཤང་ཚོ་ཟེ་མ། ཀོ་ཧྥི་དེ་ཆི་ན་མ། ངས་ཡ་ཤི་པོ་དེ་ཡ་ཆུ་ཚོད་ཡ་གསུམ་ངེས་གཉིས་ངེས་ལས་དུ་ར་ཡ། ངས་པོ་ནི་སྐར་མ་40་དང་སྐར་མ་10་ཆ་དོ་ད་ཆུ་ཚོད་གཅིག་དུ་ལ་ཡ། ཞིམ་པོ་རེད། ཨོ་ད་ངས་ཅི་དེ་ལས་སོ། ཝའོ་ཡ་མི། ཨ་འདི་དེ་ཡོད་ཡོད་ད་ཡང་སེ་བེ་དེ་སོ་ལས་འདྲ་ཆེན། ལག་པའི་སྐོར་ལ་ནས་ཤོག་ལ་ཅུ། ང་ཚོ་ག་ཡིག་གཉིས་ཟེར། སྐར་མ་15་ཉར་སོང་། ཆུ་ཚོད་ཕྱེད་ཀ་ཧ་ལས། ཆུ་ཚོད་ཕྱེད་ཀ་ཏག་ཏག་ཉར། ད། ད་ཟ་ཆོས་མ་ཤི་ཁ་ལག་ཟ་རྒྱུ་ཟ་བ་དེ་ཉར་ལ། ད་དེ་སྐད་མ་ནས་ད་ག་སི་པི་ཆི་ཉན་པ་ཁ་སང་ལ་སེ་མ་ཨ་ཅག་ལ་སྟོན་འོ་ལེན་པ་ཁ་ཚོགས་བྲོ། ཁ་ཚོགས་འདུག་མི་འདུག་ཁ་ཚོགས་འདུག་མི་འདུག་ང་ཚོ་ཁ་ཚོགས་ཕར་ནང་འགྲམ་ཡོད་དེ་ཁ་ཚོགས་མ་ཤི། 2X་དེ་ར། ར་མེན་ལ་འདི་ཁ་ཚ་དོ་ཁ་དུ་ཡང་། པིས་གཅིག་གཉིས་ཀ་ཧོ་ར་ལ། ཇུས་གཅིག་ཡོད་མ་ཆ་ན་བཏུང་གི་ཧོ་ཡང་། ང་རང་འགྲོ་རེད་དེ་མ་རང་ཡུལ་ཕྱོགས་ལ་ལོག་འགྲོ་ཨེ་རེད། ཁ་ལག་ཟ་ཡིན་ཁ་ལག་ཞིམ་པོ་བྱུང་སོ་ག་ཡེ་ཁ་ལག་ཟ་སོ། ཐ་མ་ནང་ལས་ན་ཉལ་ཨེ་རེད། ཡང་། ད་རེད། དེ་དང་པོ་ང་ཚོ་གསུམ་ཉོས་པ། འདི་དེ་ཡག་ཆིལ་ག་ཅི་རེད། བླུ་བེ་རི་ག་ཅི། ཡང་འདི་ཞིམ་པོ་འདུག་ཡང་། ང་ཡང་། ཤིང་ཀོ་ཅེ་མེ་གུ་ནི་ཡང་། ཨ་ནི་དབང་རྒྱལ་ལ་ཡོད་ཚ་བོ་ཅི་ནས་མ་ག་འདི་མ་ལ་ག་ཚ་ནང་འགྲོ་ན་དབང་རྒྱལ་ལ་འགྲོ་སུ་འགྲོ། ཤོ་ཡ་ཡན་མ། ག་གི་སྒོ་ག་བ་སྒོ། སྒོ་ག་བ་སྒོ། སོ་ག་བ། ལྕེ་ལེ། ལྕེ་ལེ་ག་བ་ལྕེ་ལེ། ཨམ་ཅོ། ལག་པ་ག་བ་ལག་པ། ལག་པ་ག་བ་ག་གི་ལག་པ། ད་ལས་སོ། ངས་ཚོ་གར་ངས་མི་སྟོན་བ་སོང་ཞིག་ཨ་ནི། དང་པོ་ཡུ་ནི་ཀློ་ནས་ངས་ཚུར་རོལ་ཡ་ལགས་ལ་ཡ་ག་འདི་ངས་ལོག་ཆེ་ཆ་མེད་ཀྱི་འདུག་ངས། ཆེ་ཆ་མེད་ཀྱི་འདུག་ཨོ་ཉོ་ལ་ད་ད། ལོག་ཁྱོད་ཤི་ན་ཁོར་འདུག Oh my gosh ལ་ང་འདི་ལགས་ལ་ང་རི་ཊརན་བྱེད་ཡང་པ་འདི། ཁ་ཡིན་ལ་གོ། འདི་སྦྱིན་པ་ཡོད་རྒྱུ་འདི་ཡ་ཆེ་ཆ་འདུག་ད་སྒོར་མོ་25་ལ་ར་ཡི་འདུག་གྲས་35་བྲིས་འདུག་ད། འདི་ང་སྒོར་མོ་40་རེད་ཨ་མིན་39་དང་99་འགྲོ་ཞིག་རེད་ཤག་བསམ། ཡ་39་དང་90་རེད་ཤག་ལགས་སོ་འདི་ཉོས་ཡིན་ད། ད་ངེད་ཀྱི་ང་གཉིས་ཀ་སྙིང་རྗེ་མོ་མཐོང་སོང་ད་ཡ་འདི་ཡིན་ད་ངེད་ཀྱི་ཏེས་མང་ག་གྱོན་ཡོད་ར་བསམ་སོང་ཕ་གི་འདི་ན་དགུན་ཁ་ལ་མ་གཏོགས་གྱོན་ཡོད་མ་ར་བསམ་སོང་ད་ཡ། ངས་དབང་རྒྱལ་བཏང་ཡིན་པ་དབང་རྒྱལ་གྱི། ཀོ་ལར་མེད་རྒྱུ་སྙིང་རྗེ་འདུག་ས་ཡ། ང་བསམ་བློ་འཁོར་ས་ཨོ་བསམ་ངས་འདི་ཉོས་ཤེས་ཡིན་ད་ཡ། ཏག་ཏག་དབང་རྒྱལ་ཡོད་ཉོས་ད་ཚང་མ་བྱས་ས་ཨོ་ཁེ་ད་ང་ཌན་ཚར་སོང་ད། ཨོན་ལའིན་ལ་ཆེ་ཆ་འདུག་འདི་སྒོར་མོ་25་ལ་ར་ཡི་འདུག་གཅིག་པ་གཅིག་སང་། ང་འདི་ད་རི་ཊརན་བྱེད་ཤག་འོ་བསམ་སོང་ཡ་ད། ཨ་ནི་འདི་ཐར་སི་ཌེ་ལ་ང་མཉམ་ཡིན། ཁོ་རེ་ཡུ་ནི་ཀློ་འགྲོ་འགྲོ་བའི་ཁོ་ཚང་ལགས་ཀྱང་ཁོ་གོ་ཐུང་ལ་ས་ད་ཉོས་ནི་མ་ས་ད་ཐ་ཡང་ད་ད་ཉོས་ཡ་རང་ཡིན་ལ་སོང་ཡ། ཏག་ཏག་ལས་མ་ད་ཨེ་འདྲ་རོ་དངོས་གནས་བྱས་ན་དོ་ལོ་ཨེ་འདྲ་རོ་ལོ་པེ་ཤ་དེ་ཕངས་གི་འདུག་ད། དབང་རྒྱལ་ག་ཞིག་དོ་ལོ་ཁ་ཤས་ཡོད་ཁོ་ཨེ་འདྲ་གྲེ་རོ་བརྗོད་བསམ་སྤེག་པོ་འདི་འདུག་ཡ་བཀྲུས་ནས་མཇལ། གོང་ཆེན་པོ་བྱས་ན་འདྲ་ཡིན་མི་འདུག་བསམ་སང་ཉིན་གི། ཨོ་ཁེ་ལས་པ་གཉིས་པ་འདི་ལྟ་ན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 ་ཏང་ཏང་ཨེ་ ཕྱིན་ནས་ང་རང་ལ་སུ་ཝེ་ཊར་འདི་ཉོས་ཡིན། XS ལ་སོ་སའི་ཛི་རག་སོང་། ནས་དཔེ་ཕི་ཊིང་འགྲོ་འདུག་ཡ། ངས་ཀྱི་S རང་ཉོས་ཤིང་དེ་ལུག་ལུག་ཨོ་ཝར་སའི་ཛི་འགྲོ་ཞིག་ད། དེ། སྙིང་རྗེ་མོ་འདུག So cute. ང་འདི་ཐ་སི་ཐ་སི་ཁྱེར་འདུག་ལ། འདི་ག་རང་རེད། མ་ཆ་ཡོད་ཨ་ཅག་ཕ་ལ་བཏུང་ས་ཁ་ལ་ངས་ཁ་ཚོ་ཆིབ་ས་ར་ཁ་ཚོ་ལ་ང་བཏུང་ཡ་ཉོབ་སུ་ཡོད། གྲོགས་པོ་དེ་སི་རྒྱག་ས་ནི་དབང་རྒྱལ་ཡང་བཏུང་བ་དེ་ངས་ཁོ་ལ་ཚ་བོ་ང་ཚ་བོ་དེ་གྲང་མོ་ཆགས་ཚར་ཤག་ང་རེ་ངས་གཅིག་པ་ད་རེད་ད། ཆ་དེ་ཀ꯭ރི་མེ་འདྲ་སྐོར་ར་རྒྱག་ཚར་ཤག་ངེད་ཀྱི་ཡིན་ནའི་འདི་ཞིམ་པོ་འདུག་ད། ཞིམ་པོ་ཡིན་ནའི་ཡ། ངེད་ཀྱི་ད་ལྟ་ཀྲི་མི་ཅིག་རྫོགས་ཤིག་ལ་མ་ཟད་འོང་འདི་ལ་སེབ་བཏུང་ར་འོང་འདི་ཞིམ་ལོས་ལོག་ག་རེ་ཞུ་ཞིམ་པོ་འདུག་ཡ། ང་ལོང་ཀོཊ་ཕྲེན་ཆི་ཀོཊ་འགྲོ་ཅི་རང་ན་རིག་ས་རེད། ད་འདི་ཨོ་སི་ལོ་ཨོ་སི་གྲོགས་ཀྱི་ལོ་གཉིས་གསུམ་སུ་ཞུ་ཡིན་ན་ཨེ་འགྲོ་ཞིང་ཀིར་ད། ལོ་གཉིས་ཚིག་ཡིན་མ་རེད་ཀྱང་ང་ལོ་གཉིས་བེ་ཏའི་སོ་ས་ང་ལི་སིན་སྐབས་སུ་ཉོས་ཡིན་གྱི། ལོ་གསུམ་གསུམ་འགྲོ་ཚར་ད་བཞི་བ་རོ་ཡིན་གྱི། Oh my gosh. ཡོད་བདེ་བོ་འདུག་ད། དེ་རེད། ཡང་ནི་ད་རིང་ང་ཚོ་བི་ཌིའོ་ད་ག་རང་མཚམས་བཞག་ཡིན་ད། Oh, I love it so much. ཡང་རྗེས་མ་ཡིན་ནོ་ཐུག་གོ། Till then, take care, bye bye, love you. ཨོ་ད་ད་རིང་ཡང་ཐ་སི་ཊེ་ད་ཡ། ལོག་འགྲོ་རྒྱ་ར་མ་སི། ཁྱོད་ཚོ་བི་ཌིའོ་ངས་ཛུམ་སྟོན་བ་སོང་དེ་ངས་བི་ཌིའོ་ད་ཁྱོད་ཚོ་ནམ་ས་གཏོང་ད། ངས་ཡི་ལ་ས་ད་རིང་ང་རོམ་བོག་སི་ཆི་ག་འགྲོ་ཡིན། ལན་ཅན་ཆི་ག་འགྲོ་རེད་ནི། ཨོ་ཏང་ཆེན་པོ། ཅན་ཆི་རེད་ནི། དེ། འདྲ་མི་འདུག་ནི། ཁོ་དུང་འདྲ་མི་འདུག་ནི། དེ་ད་རིང་ཁོ་གོས་ཐུང་ཉོས་རེད། གོས་ཐུང་ཏག་ཏག་ཅིག་རག་སོང་ཡ། ལའིན་འགྲིག་ག་ཉོར་ཁོ་ཊའི་རུམ་ལ་ཡ། 36ཉོས། 38ཉོ་འོན་ཅན་ཆུ་ཉོས་རྗེས་ལ། ད་གོས་ཐུང་ད་ད། བ་38ཡང་བ་རིང་འདྲ་རེད། བ་རིང་པོ་ཡོད་མ་རེད། བ་རིང་པོ་ད་ཡོད་ཀྱི་མ་རེད་ད། ཡོད་ཀྱི་རེད། ཡག་པོ་རེད། ཨ་འདི། ང་ཡ་ཁ་སང་སྒོར་མོ་39སྤྲད་ས་40མ་ཟིན། འོང་འདི་གློག་ཡིན་པ། ད་རིང་ཅ་ལག་འདི་ནས་ང་འགྲོ་དང་པོ་ཡིན། ང་འདི་ནས་རྒྱུ་ཆ་ཁ་དཔེ་ཡིན་པ་གཅིག་པ་གཅིག་སང་ལ་གཞན་པ་འདི་གློག་ཡིན། ད་སྒོར་མོ་15ལ་རག་ད་འདི་ང་དབང་ཡང་པེ་ཤ་སེབ་ཆེར། རྒྱུ་ཆ་གཅིག་པ་གཅིག་སང་ནས་རེད། ཡིན་ནའི་འོང་འདི་ཨོ་ཕར་དེ་ཚང་མ་ལ་མི་འདུག་ཡ། ལིང་གཅིག་མནན་དགོས་འདུག་ངས་ཁྱོད་ཚོ་བ་ལ་ལིང་བདག་གོ་ཡ། ལིང་འདི་ལ་སྒོར་མོ་15ཨོ་ཕར་མ་སྟོན་གི་མི་འདུག་ང་རང་ཡུ་ནི་ཀློ་གནས་མི་འདུག་ཅེས་འགྲོ་གི་མི་འདུག་ད་ང་ཡང་ཡིན་མེ་ཅིང་ཤ། དེ་ཤི་དང་ཡེ། དེ་ཤི་དང་ཡིན་ན་ངའི་རུ་པི་མོ་ཚོ་ད། ཡ་ཨ་ཞིང་ཉི་མ་ཧོ་མ་ཞིང་ཆེ་ཞིག་དང་ཉེ། དེ་འདི་ངའི་ཁོ་ལཱསི་ཊའིམ་ཉོ་དུས་ངའི་ང་ཡི་གོ་ལེ་ཡིན་ད་ཡ། ཁྱོད་ཉོས། འདི་ངའི་ཉོ་རྒྱུ་རེད་ད། འདི་ངའི་ཉོ་ཁྱོད་ཡུ་ནི་ཀློ་མ་ནི་ང་ལ་ཉོ་ཆུ་ཡ། ད་ཁོ་ད་དེ་ཡོད་ཅང་པོ་ངོ་ནས་མོ་ར། འདི་དུ་ཁོ་ཨེ་ལས་ང་ཉོས་ར་མཉམ་དུ་གྱོན་བ་ས་ང་གྱོན་འདོད་ཆེན་པོ་ད་དེ། ད་མེ་ཅིང་ཁོ་ཅན་དྲག་པོ་དྲག་པོ་ཅན་ཟེར། དེ་ང་རང་ཡིན་ད་རིང་འདི་རང་བྱེད་རེད། ཨ་ནི་H&M ཉོ་ཡོད་ཞུ་ད་ད་རིང་རང་རྒྱ་ལོ་ཡིན། སང་ཉིན་ང་འདི་ཅན་ཆ་འགྲོ་ནི། ཡང་ཡང་ད་ད་རིང་བི་ཌིའོ་དེ་རང་མཚམས་བཞག་ཡིན། ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་བྱས་ཐེངས་མ་མ་བྱེད་རོགས་བྱེད། རྗེས་མ་ཉིན་ཐུག་གོ། Till then, take care, bye bye. ང་སང་ཉིན་ལ་ལ་ཀི་མ་ལ་ཡོད་དེ་ཡ་ཅན་ཆ་འགྲོ་ཡིན་ཡ་བྷི་རེག་ལ། ཁ་པར་བོ་ནི། ཡག་པོ་བེད་ད། སོ་ར་སྒོར་མོ་15ལ་རག་15མ་རེད་ཡིན་15། སྔོན་ཆད་ན་གསུམ་སུ་གུ་40སྤྲད་ལ། སེབ། ལིང་འདི་ངས་ཁྱོད་ཚོ་ཌི་སི་ཀི་རིབ་ཤན་བོག་སི་ལ་སྤྲད་འོ་དོ། ལིང་འདི་ནས་མ་གཏོགས་ཨོ་ཕར་འགྲོ་གི་མི་འདུག་ཡ། གཞན་པ་སོ་སོ་འགྲོ་ན་འགྲོ་གི་མི་འདུག So, yeah, bye bye. Merci, Wanky. Gracias. Gracias, thank you རང་རེད། Merci རང་རེད། Ciao. Okay, ciao, ciao.